གཟའ་ཟླ་བའི་ཉིན་གུང་ཆུ་ཚོད་12་དང་སྐར་མ་52་ཐོག་བོད་ཤར་ཕྱོགས་སི་ཁྲོན་དཀར་མཛེས་ཁུལ་ལྕགས་ཟམ་རྫོང་གི་ཉེ་འགྲམ་དུ་ས་འགུལ་རྒྱུག་འདུག་རྒྱ་ནག་གི་ས་འགུལ་ལས་ཁུངས་ལྟར་ན་ས་འགུལ་ཤུགས་ཚད་6.8་ཡིན་པ་དང་། ཡང་ཨ་རིའི་ས་གཞི་ཞིབ་འཇུག་ལས་ཁུངས་USGS་ལྟར་ན་6.6་རྒྱུག་འདུག་པ་དེ་ནི་ཤུགས་ཚད་མཐོ་བའི་ས་འགུལ་ཡིན་པ་རེད། ལྕགས་ཟམ་རྫོང་ཉེ་འཁྲིས་ཀྱི་རི་ཉིལ་བ་དང་ཁང་པ་ལོག་ཡོད་པ་སྤྱི་ཚོགས་དྲ་ལམ་དུ་པར་དང་བརྙན་མཐོང་རྒྱུ་འདུག་པ་མ་ཟད། བོད་མི་རྣམས་ལམ་ཟུར་ལ་ཐོན་ནས་ཉེན་གཡོལ་བྱེད་པའི་སྐབས་སུ་མིག་གི་མདུན་ལ་ས་འགུལ་མཐོང་བའི་སྐབས་ལ། བླ་མ་དཀོན་མཆོག་ཨ་མ་ཞིག་གིས་ས་འགུལ་བརྒྱབ་སོང་བླ་མ་དཀོན་མཆོག་ཞེས་འབོད་ནས་འགག་དོག་པོར་སླེབས་པའི་སྐབས་བླ་མར་གསོལ་འདེབས་ཞུས་འདུག་ཡང་བུད་མེད་གཞན་ཞིག་གིས་མི་ཉག་སྐད་ནང་། ས་འགུལ་སོང་ས་འགུལ་སོང་བླ་མ་དཀོན་མཆོག་མཁྱེན་ཞེས་རི་ཉིལ་བ་མཐོང་སྐབས་ཛ་དྲག་ངང་བླ་མར་གདུང་འབོད་བྱས་འདུག་གཟའ་ཟླ་བའི་ཉིན་ས་འགུལ་ཆེ་ཁག་དེ་བརྒྱུད་ནས་ཆུ་ཚོད་1་མ་འགོར་བའི་ནང་ལ་ལྕགས་ཟམ་གྱི་ཉེ་འཁྲིས་བོད་ཀྱི་ས་ཆ་གཞན་གཅིག་ལ་ས་འགུལ་ཤུགས་ཚད་4.6་རྒྱུག་ཡོད་པ་ཨ་རིའི་ས་གཞི་ཞིབ་འཇུག་ལས་ཁུངས་ཀྱི་ས་འགུལ་གྱི་གནས་ཚུལ་ནང་ཐོན་གྱི་འདུག་ད་རེས་ས་འགུལ་གྱི་གནོད་སྐྱོན་ཚབས་ཆེ་ཤོས་ཐེབས་ཡུལ་ནི་ལྕགས་ཟམ་དང་མའོ་ཞི་གཡག་རྔའི་ནུབ་རྒྱུད་ལ་རེད་འདུག་ཡང་ཁམས་ཁུལ་དར་རྩེ་མདོའི་ཁོངས་མི་ཉག་ལ་ཁང་པ་ལོག་ཡོད་པ་དང་། ཏོག་དབྱིབས་རྐྱེན་གྱིས་འགྲོ་འོང་བཀག་སྡོམ་ནང་བཅུག་པ་རྒྱ་ནག་སི་ཁྲོན་ཁྲིན་ཏུར་ཡང་ས་འགུལ་ཚོར་ཡོད་པ་རེད་འདུག་རྒྱ་ནག་གཞུང་གཉེར་གྱི་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་སྤེལ་བ་ལྟར་ན། གཟའ་ལྷག་པ་བར་ས་འགུལ་རྐྱེན་གྱིས་མི་74་འདས་གྲོངས་ཕྱིན་པ་དང་། མི་259་ལ་རྨས་སྐྱོན་ཕོག་འདུག་ཉིན་རེ་ནས་ཉིན་རེ་མི་འདས་གྲོངས་ཕྱིན་པ་དང་རྨས་སྐྱོན་ཕོག་མཁན་གྱི་གྲངས་འབོར་འཕར་བཞིན་འདུག་ས་འགུལ་ལྟེ་གནས་ལ་ལམ་སང་ཚར་ཡོད་པ་རེད་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།